ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པར་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12པའི་ཚེས་4་དང་། སྤྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་31་རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་ནང་། རྒྱ་གར་གྱི་ཨ་རིའི་གཞུང་ཚབ་ཆེན་མོ་ཟུར་པས་གསོལ་སྟོན་བཤམས་པའི་སྟེང་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་འདྲེན་ཞུས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་དང་། དེ་ནས་གསེར་རྟ་བླ་རུང་ལྔ་རིག་སློབ་སྟོན་དུ་ལོ་མཇུག་རྒྱུགས་སྤྲོད་ཆེན་མོའི་སྐབས་དགེ་འདུན་པའི་གྲངས་ཀ་སྔ་ལོ་ལས་ཉུང་དུ་སོང་ཡོད་པའི་སྐོར་དང་། དེང་རབས་བོད་ཀྱི་རི་མོ་འབྲི་མཁན་བསྟན་འཛིན་རིག་གྲོལ་ལགས་དང་མཉམ་དུ་ཁོང་གི་རི་མོ་སྒྱུ་རྩལ་སྐོར་ལ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་ཟུར་པས་གསོལ་སྟོན་བཤམས་པའི་སྟེང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་འདྲེན་ཞུས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག་འདིའི་སྐོར་གྱི་གནས་ཚུལ་སྟག་ལྷ་རྒྱལ་གྱིས་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཉེ་ཆར་ལས་འཁྱུར་ཟིན་པའི་རྒྱ་གར་ནང་གི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་རི་ཆར་ཌི་ཝར་མ་མཆོག་གིས་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་དུས་ཡུན་རིང་བོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཆར་ཌི་གྷེ་ཡར་ལ་ཆེ་བསྟོད་ཀྱི་གསོལ་སྟོན་ཞིག་བཤམས་པའི་སྐབས་སུ། སྲིད་སྐྱོང་བློ་བཟང་སེང་གེ་ཀྱང་གདན་ཞུ་ལྟར་ཕེབས་ཡོད་པ་རེད། ཕྱི་ཚེས་28་ཉིན་རྒྱ་ནག་གཞུང་གིས་རྒྱལ་ཁབ་སུ་གང་ཞིག་གིས་བོད་ཀྱི་གནད་དོན་བེད་སྤྱད་དེ་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་ཚེ། དེ་ལ་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ། རྒྱ་གར་གྱི་PTI་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཐོག་གི་ངོ་རྒོལ་གསལ་བསྒྲགས་དེའི་ནང་། རྒྱལ་ཁབ་དང་ཡུལ་གྲུ་སུ་གང་ཞིག་གིས་ཀྱང་བཙན་བྱོལ་བོད་གཞུང་ཞེས་པ་ཞིག་ངོས་ལེན་བྱེད་ཀྱི་མེད། དེར་བརྟེན་ང་ཚོའི་ངོས་ནས་རྒྱལ་ཁབ་དང་ཡུལ་གྲུ་སུ་གང་གི་དཔོན་རིགས་ཀྱིས་ངོ་བོ་དང་རྣམ་པ་གང་གི་ཐོག་ནས་ཁོང་ཚོ་དང་ཐུག་འཕྲད་བྱས་ཚེ། དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་འདུག་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་གསལ་བཤད་གནང་བ་ལྟར་ན། ཨ་མི་རི་ཀའི་གཞུང་ཚབ་ཁང་གི་གསོལ་སྟོན་དེ་གཙོ་བོ་གཞུང་ཚབ་ཆེན་མོའི་ངོས་ནས་ཁོང་གི་གྲོགས་པོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་ཌི་གྷེ་ཡར་ལ་ཆེ་བསྟོད་བྱས་པ་ཞིག་ཡིན་པ་དང་། གསོལ་སྟོན་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་ཟུར་བསྟན་པ་ཚེ་རིང་མཆོག་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་དང་། རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་དང་། རྒྱ་གར་ནང་གི་ཨ་རིའི་གཞུང་ཚབ་ཁང་གི་གནད་ཡོད་ལས་བྱེད་པ་བཅས་མི་20་ལྷག་མཉམ་ཞུགས་གནང་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་28་ཉིན་བོད་ཀྱི་མདོ་སྨད་ས་ཁུལ་དང་ཁམས་ཀྱི་ས་ཁུལ་ཁག་ཅིག་ཏུའང་། དེ་བཞིན་རྒྱ་ནག་དང་ཝེ་ཏི་ནམ། ཀོ་རི་ཡ་སོགས་ཀྱི་ནང་ཟླ་བའི་འཆར་ནུབ་ལ་བརྩིས་པའི་ལོ་ཐོ་ལ་གཞིར་བཞག་ནས་ལོ་སར་གྱི་དུས་ཆེན་ལ་རོལ་བཞིན་ཡོད་པ་རེད། བོད་མདོ་སྨད་ས་ཁུལ་དང་ཁམས་ཀྱི་ས་ཁུལ་ཁག་ཅིག་ཏུ་ཟླ་བའི་འཆར་ནུབ་ལ་བརྩིས་པའི་ལོ་ཐོ་གཞི་ལ་བཞག་ནས་ལོ་སར་རོལ་བཞིན་པ་དེ་ལ། བོད་སྤྱི་ཚོགས་ཁྲོད་དུ་བོད་ནང་ལོ་སར་མི་འདྲ་བ་གཉིས་གཏོང་བཞིན་ཡོད་པ་དེ་ལ་དགེ་སྐྱོན་མི་འདྲ་བ་གླེང་བཞིན་ཡོད་པ་རེད། བོད་ཀྱི་དབུས་གཙང་ཕྱོགས་སུ་དུས་འཁོར་གྱི་རྩིས་ལུགས་ལྟར། ཕྱི་ཟླ་2་པའི་ཚེས་27་ཉིན་ལོ་སར་གྱི་ཉིན་མོ་འཁེལ་ཡོད་པ་རེད། དོན་དངོས་སུ་དེ་ནི་ལོ་སར་ཁོ་ན་གི་གནད་དོན་ཞིག་མ་ཡིན་པར། རྩིས་ལུགས་མི་འདྲ་བ་གཉིས་ཀྱི་ལོ་ཐོ་ལ་རག་ལས་པ་ཞིག་རེད། བོད་ནང་དུ་ལོ་སར་གྱི་དུས་ཚིགས་མི་འདྲ་བ་གཉིས་ཙམ་མ་ཡིན་པར། སྨོན་ལམ་ཆེན་མོ་དང་ས་ག་ཟླ་བ་སོགས་ཀྱང་དུས་ཚིགས་མི་འདྲ་བ་གཉིས་ལ་རོལ་བཞིན་ཡོད་པ་རེད། དེ་ཡང་དུས་ཚིགས་འདི་ལ་བོད་ཀྱི་གདོད་མའི་ཆོས་ལུགས་བོན་པོའི་ལུགས་ཀྱིས་ཞང་ཞུང་གི་ལོ་སར་ཞེས་ལོ་སར་གྱི་དགའ་སྟོན་ལ་རོལ་བཞིན་འདུག་བལ་ཡུལ་དུ་ཡོད་པའི་གཡུང་དྲུང་བོན་གྱི་གདན་ས་རུ་ཞང་ཞུང་གི་ལོ་སར་རོལ་ཡོད་པའི་སྐོར། འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བལ་ཡུལ་རྒྱལ་ས་ཀཐ་མན་ཌུའི་ནང་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡི་གོ་སྒྲིག་འོག་བལ་ཡུལ་ནང་གི་བོན་པོ་ཚོས་ཞང་ཞུང་ལུགས་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། དེ་ཡང་འདི་ཚེས་28་བོད་ཟླ་12་ཀྱི་ཚེས་1་གི་ཉིན། བོན་སྡེ་ལྷན་འཛོམས་སྤྲོ་ཚོགས་ཟེར་བ་ཞིག་གོ་སྒྲིག་ཞུས་ཡོད་པ་དེའི་ཐོག་ཁྲི་བརྟན་ནོར་བུ་རྩེ་དགོན་པའི་སློབ་དཔོན་ཚངས་པ་བསྟན་འཛིན་མཆོག་གིས་ངོ་སྤྲོད་གསུང་བཤད་གནང་བའི་ནང་འདི་ལྟར་གསུངས་སོང་། དོ་རིང་གི་དེ་ཉི་མ་དེ་ལ་ཨ་ནི་ད་ཡོངས་གྲགས་སུ་ཨ་ནི་ང་ཚོ་འདི་སོ་ནམ་ལོ་གསར་ཟེར་ནས་དེ་འདྲ་བྱས་ནས་འབོད་ཀྱི་ཡོད་རེད། རེད་དེ་ད་དོན་དངོས་སུ་ཨ་ནི་དོ་རིང་གི་ཉི་མ་དེ་ག་རེ་རེད་ཞུས་པ་ཡིན་ན། དོ་རིང་གི་ཉི་མ་དེ་ད་ང་ཚོ་ཞང་ཞུང་གི་ལུགས་ཀྱི་ཨ་ནི་ལོ་གསར་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་བོད་ཀྱི་གདོད་མའི་ལོ་གསར་ཟེར་ན་འགྲིག་གི་ཡོད་རེད། ཨ་ནི་ད་ནང་བཞིན་ཞང་ཞུང་ལུགས་ཀྱི་ལོ་གསར་དེ་ཆགས་དུས། ཨ་ནི་དོ་རིང་གི་ཉིན་མོ་དེ་ང་ཚོ་ཞང་ཞུང་གི་རིག་གནས་རྒྱུན་འཛིན་བྱེད་མཁན་ཅིག་ལ་བལྟས་པ་ཡིན་ན། ཨ་ནི་དོ་རིང་གི་ཉིན་མོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ཆགས་སྟངས་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་ཅིག་ད་བོན་གྱི་རིག་གནས་ཀྱི་འབྱུང་ཁུངས་དེ་ཡང་ཨ་ནི་ཞང་ཞུང་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་བོད་ཀྱི་རིག་གནས་ཀྱི་འབྱུང་ཁུངས། ད་བོད་ཀྱི་དངོས་གནས་ཀྱི་བོད་ཀྱི་རིག་གནས་དངོས་གནས་དེ་གི་འབྱུང་ཁུངས་དེ་ཞང་ཞུང་ལ་ཐུག་བསྡད་པ་དེ་ཙམ་གྱིས་མ་ཚད་པ། ཨ་ནི་ཤར་ཕྱོགས་ཀྱི་རིག་གནས་མང་པོ་ཅིག་གི་ཨ་ནི་འབྱུང་ཁུངས་དེ་ཨ་ནི་ཞང་ཞུང་ལ་ཐུག་བསྡད་པ་ཡིན་དུས། ཨ་ནི་ང་ཚོ་ཞང་ཞུང་གི་ད་དམངས་ཁྲོད་རིག་གནས་ཟེར་ན་འགྲིག་གི་ཡོད་ཀྱི་རེད། དམངས་ཁྲོད་རིག་གནས་ཀྱི་ཨ་ནི་ཆ་ཤས། ད་དོ་རིང་ང་ཚོ་ཞང་ཞུང་གི་ལུགས་ཀྱི་ལོ་གསར་སྲུང་བརྩི་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར། ག་རེ་ཡིན་དུས་ད་ང་ཚོ་ཚང་མ་དེ་ད་ལྟ་གོང་དུ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། རིག་གནས་སོ་སོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་དོ་རིང་ཨ་ནི་འདིར་འཛོམས་པ་ཡིན་གསུངས་དུས། ང་ཚོ་ཞང་ཞུང་ལུགས་ཀྱི་ཨ་ནི་དམངས་ཁྲོད་རིག་གནས་ཀྱི་ཆ་ཤས་ ལོ་གསར་སྲུང་བརྩི་བྱས་ནས་ཚང་མ་འདན་འཛིན་ཡ་དེ་ང་ཚོ་ཨ་ནི་རིག་གཞུང་བཅས་སྲུང་བརྩི་དང་ཨ་ནི་རྒྱུན་འཛིན་གྱི་ཆ་ཤས་སུ་གཏོགས་བསྡད་ཀྱི་ཡོད་རེད། त्यसै गरी हाम्रो चाहिँ ལོ་གསར་གྱི་འདུ་འཛོམས་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གྱི་སྐོར་ལ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡི་སྐྱབས་རྗེ་མཁན་རིན་པོ་ཆེ་བསྟན་པ་གཡུང་དྲུང་མཆོག་གིས་འདི་ལྟར་གསུངས་སོང་། གཞན་དག་གི་བོད་ཕྱོགས་ནས་དཔེར་ན་ང་ཚོ་དེང་སང་འདྲ་བོ་ཅིག་ཡིན་ན་ད་ཚོང་དང་དེ་འདྲའི་ཐོག་ལ་ཆེད་དུ་དེར་སླེབས་བསྡད་མཁན། གནས་སྐོར་ལ་ཕེབས་བསྡད་མཁན། དེ་ག་ནང་བཞིན་གྱི་ཡང་བལ་ཡུལ་ལ་དུས་རྒྱུན་དུ་ཡང་གཏན་བཞུགས་བྱས་བསྡད་མཁན་བོད་མི་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ནས་ཡོད་བསྡད་པའི་གི་བོད་འབངས་མང་པོ་ཅིག་ཡོད་དང་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་ག་ལ་ད་དུས་ཚོད་ཚང་མ་ཚུར་རུག་རུག་བྱས། ང་རང་ཚང་མ་ཚུར་ཡང་སེ་ཡང་སེ་ཚུར་འཛོམས། ལྷག་པར་དུ་གཞོན་སྐྱེས་ཚོ་ལ་སོ་སོའི་གི་ཆོས་དང་རིག་གཞུང་ག་རེ་ཡིན་པ་དང་དེ་ཚོ་ཚང་མ་ཚུར་ངོ་སྤྲོད་བྱེད་ཡ་ལ་སོགས་པ་དང་། དེ་ག་ནང་བཞིན་གྱི་གདན་ལ་ད་ང་ཚོའི་གི་དགོན་པ་དེ་ཡོད་བསྡད་ཡོད་རེད། དེ་ཚོ་ཚང་མ་ལ་ཕར་ཚུར་འབྲེལ་བ་འགྲོ་བ་བཞག་ཡ་དང་དེ་འདྲ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་བོ་མཐོང་གི་ཡོད། ལོ་གསར་གྱི་འདུ་འཛོམས་འདིའི་ཐོག་ལ་དགོན་པའི་མཁན་པོ་དགེ་བཤེས་གཙོས་པའི་སེར་སྐྱ་མི་མང་ཕོན་ཆེ་ཞིག་མཉམ་ཞུགས་གནང་བའི་ཐོག་མི་མང་དང་སློབ་ཕྲུག་ཚོས་རིག་གཞུང་འཁྲབ་སྟོན་འདྲ་མིན་ཡང་གནང་སོང་། དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ནི་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་ཡིས་1987གྱི་ལོར་ཕྱག་བཏབ་པ་ཞིག་ཡིན་འདུག་པ་དང་། དུས་རབས་འདིའི་ནང་གི་གཡུང་དྲུང་བོན་གྱི་གདན་ས་གཙོ་བོའི་གྲས་ཤིག་ཆགས་ཀྱི་ཡོད་འདུག་བལ་ཡུལ་རྒྱལ་ས་ཀཏ་མན་གྲུ་ནས་ཚེ་བརྟན་ཡིན། ཚེ་བརྟན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་ནག་གུང་ཁྲན་ཚོགས་པས་བོད་ཀྱི་ནང་ཆོས་དར་རྒྱས་འགྲོ་བཞིན་པར་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་འདུག 2016ལོའི་ཕྱི་ཟླ་11པའི་ནང་རྒྱ་ནག་ནང་པའི་ལྷན་ཚོགས་ཀྱིས་ཀྲེ་ཅང་ཞིང་ཆེན་ནང་ཁྲིམས་མཐུན་མིན་པའི་ནང་པའི་ཆོས་ཚོགས་ཁག་བཀག་སྡོམ་བྱེད་དགོས་པའི་དོན་ཚན་དྲུག་ཅན་གྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་དུ། ཞིང་ཆེན་ནང་ཆོས་ལུགས་བྱ་འགུལ་གང་འདྲ་ཞིག་སྤེལ་ཚེ་ངེས་པར་དུ་ནང་པའི་ལྷན་ཚོགས་ཀྱི་ཆོག་མཆན་ཐོབ་དགོས་པ་ལས་བྱ་འགུལ་སྤེལ་མི་ཆོག་ཅེས་བཀོད་འདུག་རྒྱ་ནག་གུང་ཁྲན་ཚོགས་པའི་འགོ་ཁྲིད་ནང་ཁུལ་དུ། རྒྱ་ནག་ནང་ནང་ཆོས་དར་སྤེལ་ཆེན་པོ་འགྲོ་བཞིན་པའི་གནས་སྟངས་ལ་སེམས་འཚབ་བྱེད་བཞིན་ཡོད་པ་མ་ཟད། ཕྱི་ཕྱོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རྒྱས་བཞིན་པར་སེམས་འཚབ་བྱེད་ཀྱི་ཡོད་པ་ཕྱིར་འདོན་བྱས་ཡོད་པ་རེད། སྤྱི་ཟླ་དང་པོའི་ནང་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧོར་དུས་ཀྱི་འཁོར་ལོ་དབང་ཆེན་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་རྒྱ་གར་ལ་དུས་འཁོར་དབང་ཆེན་ཞུ་རུ་འགྲོ་རྒྱུར་བཀག་སྡོམ་བྱས་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་ནང་དུ་ནང་པ་ཡིན་པའི་མི་གྲངས་ས་ཡ་300ཡོད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག 2016ལོ་གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་བཏང་ནས། ད་ལོ་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་སྐབས། དགེ་འདུན་པའི་གྲངས་ཀ་སྔ་ལོ་ལས་ཉུང་དུ་སོང་ཡོད་པའི་སྐོར། ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བླ་བྲང་ལྔ་རིག་ནང་བསྟན་སློབ་གླིང་གི་ལོ་མཇུག་རྒྱུགས་སྤྲོད་ཆེན་མོ་དེ་བཞིན་བོད་རྩིས་ཀྱི་ཟླ་12པའི་ཚེས་1དང་སྤྱི་རྩིས་ཀྱི་ཟླ་དང་པོའི་ཚེས་28ཉིན་ནས་བཟུང་དངོས་སུ་རྒྱུགས་སྤྲོད་འགོ་འཛུགས་གནང་ཡོད་འདུག་པ་དང་། འཆར་གཞི་ལྟར་ན་ཉིན་གྲངས་དགུའི་རིང་ལ་འཚོགས་འཆར་ཡོད་པ་རེད་འདུག་ལ། དེ་སྔ་དགེ་འདུན་པ་མང་པོ་རྒྱ་ནག་གི་བཙན་དབང་དང་མགོ་སྐོར་བསླུ་བྲིད་སོགས་བྱེད་ཐབས་སྣ་ཚོགས་ཀྱི་སྒོ་ནས་ཕྱིར་འཕུད་བྱས་པ་ལ་བརྟེན་ནས། ད་ལོར་རྒྱུགས་སྤྲོད་ལ་དངོས་སུ་ཞུགས་ཡོང་མཁན་དགེ་འདུན་པ་དང་བཙུན་མའི་གྲངས་ཀ་ཧ་ཅང་ཉུང་རུ་སོང་ཡོད་པའི་སྐོར་སོགས་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ཕལ་ཆེར་2000་3000དེ་མོ་རེ་འཛོམས་མ་མི་ཡོད། འགོ་བཟུང་སྟེ་ད་ཉི་མ་དགུའི་བར་དུ་ད་འཆད་རྒྱུགས་རྩོད་རྒྱུགས་བྲིས་རྒྱུགས་ལ་སོགས་པ་རྒྱུགས་རིམ་པ་བཞིན་དུ་སྤྲད་རྒྱུ་དེ་མོ་ཆ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། བླ་བྲང་ལྔ་རིག་ནང་བསྟན་སློབ་གླིང་གི་ངོས་ནས་ལོ་མཇུག་རྒྱུགས་སྤྲོད་ཆེན་མོ་དེ་ད་ལྟ་དངོས་སུ་འགོ་འཛུགས་བྱས་ཡོད་ཀྱང་། ད་ལོར་རྒྱུགས་སྤྲོད་ལ་དངོས་སུ་ཞུགས་ཡོང་མཁན་དགེ་འདུན་པ་ཞལ་གྲངས་2000ནས་3000ཙམ་མ་གཏོགས་མེད་པ་དང་། མེད་པའི་རྒྱུ་མཚན་ནི། དེ་སྔ་འདས་པའི་ཟླ་ངོ་ཁ་ཤས་ཀྱི་རིང་ལ་སྲིད་གཞུང་གི་དམག་མི་དང་ལས་བྱེད་མི་སྣ་སླེབས་ཏེ། གྲྭ་ཤག་གཏོར་བཤིག་དང་འབྲེལ་བོད་ཁུལ་གྱི་ས་ཆ་བོད་ལྗོངས་ལྷ་ས་ཕྱོགས་ཀྱི་དགེ་འདུན་པ་དང་བཙུན་མ་གཅིག་ཀྱང་མ་ལུས་པར་ཕྱིར་འཕུད་བཏང་བ་དང་། དེ་བཞིན་མཚོ་སྔོན་དང་ཀན་སུའུ་ཞིང་ཆེན། ད་དུང་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་ནས་ཡིན་མཁན་གྱི་དགེ་བཙུན་མང་བོ་ཕྱིར་འཕུད་བྱས་པར་བརྟེན། ཁོང་རྣམ་པ་ལོ་མཇུག་རྒྱུགས་སྤྲོད་ལ་ཞུགས་རྒྱུར་རང་དབང་མེད་པའི་སྟབས་ཡིན་པ་རེད་ཅེས་དང་། དེ་ལྟར་ཁོང་གིས་མུ་མཐུད་དུ་བརྗོད་དོན་ལྟར་ན། པདྨ་མཁའ་འགྲོའི་འདུ་གླིང་གི་བཙུན་མ་མང་པོ་ཡང་ཕྱིར་འཕུད་བྱས་པ་ལ་བརྟེན་ནས། ད་ལོར་རྒྱུགས་སྤྲོད་གཏོང་མཁན་སྔར་ལོ་ལས་ཧ་ཅང་ཉུང་རུ་སོང་ཡོད་འདུག་མོད། ཚེས་28ཉིན་ནས་བཟུང་ཉིན་གྲངས་དགུའི་རིང་རྒྱུགས་སྤྲོད་གཏོང་འཆར་ཡོད་སྐོར་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཚོགས་ཀྱི་འགན་འཛིན་གྱིས་ལས་བྱེད་གསར་བ་ཚོ་ད་ལྟའི་ཛ་དྲག་གི་གནས་སྐབས་འདིར་ལས་དོན་ཚགས་ཚུད་དང་ཧུར་ཐག་བྱེད་དགོས་པའི་ལམ་སྟོན་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ལས་བྱེད་འདེམས་ལྷན་ཚོགས་གཙོ་མཆོག་གིས་ལས་བྱེད་གསར་འདེམས་བྱུང་བ་རྣམས་ལ་ད་ལྟའི་ཛ་དྲག་དུས་ཚོད་འདིར་ལས་དོན་ཚགས་ཚུད་དང་ཧུར་ཐག་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་སོང་། དེ་ཡང་ཕྱི་ལོ་2017ཟླ་བ་དང་པོའི་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་ལྷན་གྱི་གོ་སྒྲིག་འོག་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་འདེམས་བྱུང་བ་རྣམས་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། དམིགས་བསལ་སྐུ་མགྲོན་འདེམས་ལྷན་ཚོགས་མི་དངོས་གྲུབ་དབང་འདུས་ལགས། ཚོགས་མི་དྲུང་ཟུར་སྐལ་བཟང་གཡུ་སྒྲོན་ལགས། གཞན་ཡང་མཉམ་ཞུགས་གནང་མཁན་ལས་བྱེད་32འདུ་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་འདེམས་ལྷན་ཚོགས་གཙོ་མཆོག་གིས་ད་ལྟའི་བོད་མི་སྤྱི་ཡོངས་ཀྱི་ཛ་དྲག་གནས་སྟངས་སྐབས་འདིར་སྲི་ཞུའི་ལས་བྱེད་གཞོན་པ་ཚོས་དོན་དངོས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྒན་རབས་ཚོའི་ལས་དོན་གནང་བ་དེ་ཚོ་མཐུད་ཁ་བརྒྱབ་ཐུབ་པ་ཞིག་དགོས་པའི་ལས་འགན་ཡོད་པ་མ་ཟད། རང་ཉིད་ལ་བཀོད་སྒྲིག་བྱས་པའི་ལས་འགན་དེ་དག་ཚགས་ཚུད་དང་ཧུར་ཐག་བྱེད་དགོས་ཀྱི་རེད་ཅེས་ལམ་སྟོན་གནང་སོང་། ངས་དྲུང་ཆེ་གནས་རིམ་བར་དུ་ལ་ལས་ཀ་བྱེད་ཐུབ་པ། ངས་དྲུང་ཆེ་ལས་འཕར་གྱི་གནས་རིམ་བར་དུ་ལ་ལས་ཀ་བྱེད་ཐུབ་པ་བྱེད་དགོས་ཟེར་བའི་དམིགས་ཚད་དེ་བཟུང་ཐུབ་པ་ཡིན་ན། འོ་ད་འདི་ཨ་ནི་བོད་བསྟན་པ་ཆབ་སྲིད་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། བོད་མིའི་སྒྲིག་འཛུགས་ལ་ཐུགས་ཕན་གསོས་ཀྱི་རེད། སོ་སོ་རང་ཉིད་ལ་ཐུགས་ཕན་གསོས་ཀྱི་རེད། བྱས་ཙང་དེ་འདྲས་ཅིག་དམིགས་ཚད་དེ་ཟིན་ཐུབ་པ་ཅིག་རྣམ་པ་ཚོ་གནང་རོགས་གནང་ཟེར་འདི་འབོད་སྐུལ་རེད། གལ་སྲིད་དེ་འདྲས་གནང་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ནང་ལ་བསྡད་བྱས་ལས་ཀ་བྱེད་པའི་རིང་དེ་ལ་ཡང་ཧུར་ཐག་པ་དང་ལྷག་བསམ་རྣམ་དག་འོ་འདི་སེམས་ལ་ངེས་པར་དུ་བཞག་རོགས་གནང་། ཡང་སྐབས་དེར་འདེམས་ལྷན་ཚོགས་མི་དངོས་གྲུབ་དབང་འདུས་ལགས་ཀྱིས་སྲི་ཞུའི་ལས་བྱེད་ནང་འཛུལ་ཞུགས་གནང་མཁན་ཚོ་ལས་ཀ་གཞན་དང་མི་འདྲ་བ་རྩ་དོན་ལ་ཞབས་ཞུའི་ཆེད་དུ་དམིགས་པ་ཞིག་ཡིན་སྟབས་ཚང་མར་བསྔགས་བརྗོད་ཡོད། ལས་བྱེད་གསར་པ་ཚོས་ལས་བྱེད་ཀྱི་བླང་དོར་སྒྲིག་གཞི་དང་ཁྲིམས་སྒྲིག་ཁག་ལ་དོ་སྣང་གནང་བའི་ཐོག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ལས་ཀ་བྱེད་དགོས་པ་དེ་གལ་ཆེ་ཤོས་རེད་ཅེས་གསུངས་གནང་སོང་བ་དང་། དེ་ནས་འདེམས་ལྷན་ཚོགས་མི་དྲུང་ཟུར་སྐལ་བཟང་གཡུ་སྒྲོན་ལགས་ཀྱིས་རང་ཉིད་ནས་ལོ་ངོ་33ལྷག་རིང་སྲི་ཞུའི་ལས་བྱེད་གནང་བའི་ཉམས་མྱོང་གཞི་བཞག་གིས་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་དེ་སེམས་ལ་བཞག་པའི་ཐོག་སྲི་ཞུའི་ལས་བྱེད་ཚོར་ཆོད་སེམས་བརྟན་པོ་དགོས་པ་དང་། དཀའ་ངལ་འཕྲད་སྐབས་གདོང་ལེན་བྱེད་ཐུབ་པ་དང་། ལྷག་པར་དུ་མི་མང་ཉམ་ཆུང་དང་ཉམ་ཐག་བགྲེས་སོང་ཚོར་སྣེ་ལེན་དང་རོགས་རམ་ཡག་པོ་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། སྐབས་དེར་འདེམས་ལྷན་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་དུས་ཡུན་ཟླ་བ་2ལྷག་གི་རིང་ཟབ་སྦྱོང་འདིའི་སྐབས་ཟབ་ཁྲིད་གནང་ཡག་གི་བརྗོད་གཞི་ཁག་ནི་བོད་ཡིག་དང་དབྱིན་ཡིག་སྐད་ཡིག་གཙོ་བོ་གྱུར་བའི་ལས་དོན་བྱེད་ཕྱོགས་ཡིན་པའི་སྐོར་ངོ་སྤྲོད་འདི་ལྟར་གནང་སོང་། དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་ལས་གཞི་བཟོ་སྟངས་ཟབ་ཁྲིད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་ལས་བསྡོམས་བཟོ་ཡ་བྱས་འདུག་ང་ཚོ་ད་ལྟ་སློབ་ཁྲིད་ཞུ་ཡ་ཡིན། ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ལས་བྱེད་གསར་པ་བསྟན་འཛིན་བདེ་སྐྱོང་ལགས་ཀྱིས་སྲི་ཞུའི་ལས་བྱེད་ནང་འཛུལ་ཞུགས་བྱེད་དགོས་པའི་སྐོར་བརྗོད་དོན་ལ། ང་རང་གིས་དཔེ་ད་མཐོ་རིམ་སློབ་གྲྭ་འགྲོ་བྱེད་དུས་ཨ་ནི་སློབ་ཡོན་བྱས་སི་ཀོ་ལར་ཤིབ་དང་དེ་ཚོ་དཔེ་ཕན་ཡག་པོ་ཐོགས་སོང་། ཨ་ནི་བོད་གཞུང་ལ་ང་རང་གིས་ད་དཔེ་སེམས་ཤུགས་ཡོད། ད་ཅིག་ལས་ཀ་བྱེད་ཀྱི་འདོད་པ་བྱས། ཅིག་ཆུང་ཆུང་ནས་ད་ནང་མི་གི་ཕ་མ་ནས་ཆུང་ཆུང་ནས་ཅིག་བསླབ་བྱ་འགྲོ་རྒྱག་བྱེད་དུས་ནི་རང་བཞིན་གྱི་སོ་སོ་ནས་ད་འདོད་པ་འགྲོ་ཞིག་ལས་ཨ་ནི་རྒྱབ་སྐྱོར་ཡག་པོ་ཡོད་བྱེད་དུས་ད་འདོད་པ་ཤུགས་ཆེན་པོ་དཔེ་སླེབས་འདུག་ཞབས་ཕྱི་ཞུ་ཡ་གི། ཡང་བྷ་རོ་ད་གཙུག་ལག་སློབ་གྲྭ་ཆེན་མོ་ནས་གསེར་གྱི་རྟགས་མ་ཐོབ་མྱོང་མཁན་ཚེ་རིང་ནོར་བུ་ལགས་ཀྱིས། ང་ད་ལྟ་བར་དུ་ག་རེ་བྱུང་འགྲོ་ཆ་ཚང་ད་སློབ་སྦྱོང་ལ་མ་སོང་ན་དེ་རག་ཡས་ཆ་ཚང་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཆེ། ཡང་སྒོས་ཨ་ནི་བོད་གཞུང་གི་བཀའ་དྲིན་ལ་བརྟེན་ནས་ད་ང་དེ་ག་དེ་བྱུང་རེད། སོང་ཙང་ད་དེའི་བཀའ་དྲིན་དེ་ཚོར་བའི་ཐོག་ནས་ཨ་ནི་ད་ལྟ་གི་ཆ་ལ་ཡང་ང་རང་དེ་བོད་གཞུང་ལ་ཡ་དེ་ཞབས་ཕྱི་ཞུ་ཡས་འདོད་པ་དེ་བྱུང་ནས་དེ་འཛུལ་ཞུགས་བྱས་པ་ཡིན་ལབ་ནས་ཞུ་ཡས་ཡིན། ཟབ་སྦྱོང་འདི་བཞིན་ཕྱི་ཟླ་3པའི་ཚེས་24བར་ཚོགས་གནང་རྒྱུ་ཡིན་པ་དང་། ལས་བྱེད་ཡིན་བཞིན་པ་དང་ལས་བྱེད་གསར་པ་ཚོར་སྦྱོང་བརྡར་སྤྲོད་ཡ་འདི་བཞིན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་འགན་གཙོ་བོ་ཞིག་ཡིན་པའི་སྐོར་འདེམས་ལྷན་ཚོགས་གཙོ་མཆོག་གིས་ངོ་སྤྲོད་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་སྣེ་ལེན་འབྲེལ་མཐུད་ཁང་ནས། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲི་རམ་ཕུ་མཆོག་གིས་འཇིགས་སྐུལ་དྲག་སྤྱོད་པ་ཨ་རིའི་ནང་འཛུལ་ཞུགས་བྱེད་རྒྱུ་འགོག་ཐབས་ཀྱི་ཆེད་དུ། ཨ་རིའི་སྐྱབས་བཅོལ་བའི་ལས་འཆར་གནས་སྐབས་མཚམས་འཇོག་བྱ་རྒྱུའི་ཐག་གཅོད་བྱས་ཡོད་པ་དེ་ལ་ངོ་རྒོལ་བྱེད་བཞིན་ཡོད་འདུག་རེས་གཟའ་པ་སངས་ཉིན་སྲིད་འཛིན་ཁྲི་རམ་ཕུ་མཆོག་གིས་ཨ་རིའི་མི་མང་གི་བདེ་འཇགས་སྲུང་སྐྱོབ་ཆེད་དུ། ཁ་ཆེའི་འཇིགས་སྐུལ་དྲག་སྤྱོད་པ་ཨ་རིའི་ནང་འཛུལ་ཞུགས་འགོག་ཐབས་ཆེད་དུ། ཨི་རན་དང་ཨི་རག་གི། ལི་བི་ཡ། སོ་མ་ལི་ཡ། སུའུ་ཏན། སི་རི་ཡ། ཡེ་མེན་བཅས་ཁ་ཆེའི་རྒྱལ་ཁབ་བདུན་གྱི་མི་སེར་ཨ་མི་རི་ཀའི་ནང་ཡོང་རྒྱུར་བཀག་སྡོམ་བྱེད་རྒྱུར་བཀའ་ཁྱབ་གནང་བའི་རྗེས་སུ། ཨ་མི་རི་ཀའི་ས་གནས་མང་བོ་ཞིག་ཏུ་སྲིད་འཛིན་གྱི་ཐག་གཅོད་དེ་ལ་ངོ་རྒོལ་བྱེད་བཞིན་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཆོས་དད་རང་དབང་ཚོགས་པ་ཁག་གིས་སྲིད་འཛིན་གྱི་ཐག་གཅོད་དེ་ནི་ཨ་རིའི་རྩ་ཁྲིམས་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་སྲུང་སྐྱོབ་ཀྱི་ནང་དོན་དང་རྒྱབ་འགལ་ཆགས་པའི་ལུགས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། དེ་རིང་ས་གནས་ནས་བཏང་བའི་གནས་ཚུལ་དང་གསར་འགྱུར་བཤད་ཟིན་པ་ཡིན། རྣམ་པ་ཚོས་ཉན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།